ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཤོད་ཀྱི་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གི་གནས་སྟངས་དེ་ད་ཛ་དྲག་ཇེ་ཆེ་དང་། ད་གནམ་དམག་གི་དྲག་རྒོལ་དུ་ཁོ་གཉིས་ཕན་ཚུན་བར་ལ་ད་དགྲ་ལན་དང་ཤ་ལན་གྱི་ཚུལ་དུ་ལེན་རེས་བྱས་བསྡད་པ་དེ་ཇེ་ཆེར་འགྲོ་བའི་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་ལ་དགྲ་ལན་ཚུལ་དུ་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་ཐོག་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་19ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་འདྲ་ཡིན་ན་ལྷག་པར་དུ་གནམ་དམག་གི་དྲག་རྒོལ་ཞིག་རེད་དེ། ཧ་ལས་པ་གི་ཚབས་ཆེན་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདི་གི་ཁྲོད་ནས་ཡིན་ན་ད་ངས་གོང་དུ་ལ་བརྙན་ཐུང་ཅིག་བཟོས་ཡོད་རེད་དེ། དེ་དེ་རིང་ཞོགས་པ་ཙམ་ལ་ད་ར་ཤི་ཡ་གི་ཁ་སང་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་ཅིག་ཨ་ནི་ར་ཤི་ཡ་གི་ད་དྲ་ཐོག་ཚོང་ལས་ཁང་གི་སྡོད་ཁང་དེ་འདྲ་ཅིག་ལ་བྱས་ནས་མི་མང་པོ་ཤི་རྨས་གཏོང་གཏོར་རྒོལ་ཚབས་ཆེན་གཏོང་བའི་གི་རྒྱུ་མཚན་ལ་བརྟེན་ནས། ཁོ་རང་ཚོ་གི་དགྲ་ལན་གྱི་ཚུལ་དུ་ཡུ་ཁུ་རེན་གྱི་རྒྱལ་ས་དང་ཁ་ཁིབ་ལོ་ཡ་འདི་གཉིས་ནང་ལོགས་ལ་དྲག་རྒོལ་བྱས་ནས། ད་དེའི་གི་ཁྲོད་ནས་འབར་མདེལ་གྱི་གྲངས་ཀ་དང་འདི་འདྲ་གི་དྲག་རྒོལ་ཆེ་ཆེ་ཤོས་དེ་ཡུ་ཁུ་རེན་གྱི་རྒྱལ་ས་ནང་ལོགས་ལ་ཁོ་གཉིས་བར་དམག་འཁྲུག་བྱུང་ནས་སུ་བྱུང་མ་མྱོང་བ་གི་དེ་འདྲ་གི་ཏོག་རྫོང་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་དེ་བྱུང་ནས་ད་ཡུ་ཁུ་རེན་གྱི་དེ་ལ་དགྲ་ལན་གྱི་ཚུལ་དུ་ཕར་ར་ཤི་ཡ་གི་ཐོག་ལ་ཨ་ནི་དྲག་རྒོལ་གསར་ཤོས་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་ས་ཆ་གཙོ་བོ་གཉིས་འདྲ་བྱས་ཡོད་པའི་གི་གནས་ཚུལ་དེ་ཐོན་བསྡད་ཤག་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པར་ལྟ་བ་ཡིན་ན། ད་ཅིག་དེ་ད་ལྟ་ར་ཤི་ཡ་གི་ས་ཆ་སི་ཊབ་རོ་པོལ་ལབ་ཡ་ཅིག་ཡོད་ས་རེད་བ། ད་དེའི་ཡིན་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ལྷོ་ཕྱོགས་ངོས་སུ་ཡོད་པ་བཅས་དེ་ནང་ལ་དྲག་རྒོལ་བྱེད་རྒྱུ་དང་། གཞན་པ་དེ་འདྲ་ཡིན་ན་ད་མཚོ་ནག་པོ་ཟེར་ཡ་ཅིག་རེད་བ། Black Sea ལབ་ཡ་འདི་གི་ནང་ལོགས་ལ་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་ད་ལྟ་སི་ཊབ་རོ་པོལ་ལབ་ཡ་འདིའི་ནང་ལོགས་ལ་དྲག་རྒོལ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཁོ་རང་སྐད་ཆ་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་འདི་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་མཛོད་ཁང་ཟེར་གི་རེད་པ། ད་སྣུམ་བཙོ་སྦྱོང་བྱས་ཚར་འཇོག་ཡིན་ན་རེད། བཙོ་སྦྱོང་བྱས་མ་ཚར་ད་ག་འདྲ་ཡིན་ན་དེ་འདྲ་ཉར་ས་གི་དམིགས་བསལ་གྱི་ད་མཛོད་ཁང་དེ་འདྲ་གསུམ་ལ་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་གོ་ནས་གཏོར་རྒོལ་གཏོང་ཡོད་པ། དེ་བཞིན་གྱི་འདི་ནང་ལོགས་ལ་ཡོད་པའི་སྣུམ་གྱི་བཟོ་གྲྭ་ཡང་དེ་འདྲ་གཅིག་ལ་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་གོ་ནས་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་སྡེབ་གཅིག་ལས་ཟེར་གྱི་རེད་བ། ཐེངས་གཅིག་ལ་ད་ཅིག་ཡུ་ཁུ་རེན་གྱི་དྲག་རྒོལ་འོག་ནས་ས་ཁུལ་སི་ཊབ་རོ་པོལ་ལབ་ཡ་འདིའི་ནང་ལོགས་ལ་ཨ་ནི་ཅིག་སྣུམ་གྱི་མཛོད་ཁང་དང་ད་བཟོ་གྲྭ་དེ་ནས་ལ་དྲག་རྒོལ་བྱེད་རྒྱུ་དེ་དམག་འཁྲུག་ཁྲོད་ནས་ཨ་ནི་ཅིག་དམིགས་བསལ་གྱི་ད་དྲག་རྒོལ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་གཉིས་པ་དྲག་རྒོལ་བྱེད་རྒྱུ་དེ་གོང་དུ་ཞུས་པ་ནང་བཞིན་མཚོ་ནག་པོ་ཟེར་རྒྱུ་འདི་གི་ཐོག་ལ་རེད་ནི་རེད། ད་དེ་ར་ཤི་ཡ་གི་མར་འོག་ལ་ཡོད་བསྡད་པའི་གི་མཚོ། ཁོ་རང་ཚོ་གི་མཚོ་ཐོག་ནས་ད་ཚོང་འབྲེལ་གཙོ་བོ་བྱེད་ས་གཅིག་གི་ད་མཚོ་ལམ་གཅིག་ཆགས་ནི་རེད་མ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ཨ་ནི་ད་རེས་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་འདི་གོ་ནས་ཛེ་ལན་སི་ཀི་གིས་གནས་ཚུལ་བཀོད་པར་ལྟ་བ་ཡིན་ན། ར་ཤི་ཡ་གི་Shadow Fleet ལབ་ཡ་འདིའི་གི་ཁོངས་གཏོགས་ཡིན་པའི་གི་གྲུ་གཟིངས། སྣུམ་ཁུར་མཁན་གྱི་གྲུ་གཟིངས་དེ་འདྲ་གསུམ་ལ་ཨ་ནི་ད་རེས་ཀྱི་ཁོ་རང་ཚོ་གིས་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་འདི་ལྟ་བུ་གི་ཨ་ནི་ཅིག་དྲག་རྒོལ་བྱེད་ཀྱི་འདི་འདྲ་ཡིན་ན་ཧ་ཅང་གི་ཆི་ཟེར་གི་རེད་ཅིག་དྲག་རྒོལ་ངན་པ་ཅིག་དེ་ད་ལྟ་བཤད་སྲོལ་བྱས་པ་ཡིན་ན། གྲུ་གཟིངས་འདི་ཚོ་སྣུམ་ཁུར་ནས་ཚུར་ཆི་ཟེར་གི་རེད་ཅིག་མཚོ་ཐོག་ལ་ཡོང་གི་ཡོད་དུས། དེ་འདྲ་གི་ཡོང་བའི་གི་ལམ་བར་ནས་དེ་ནི་ཁོ་རང་ཚོ་གི་དྲག་རྒོལ་བྱས་ནས་གཏོར་རྒོལ་གཏོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་གི་མཇུག་འབྲས་ཀྱི་ཐོག་ནས་བཤད་ཡོང་དུས། ཨ་ནི་ཅིག་དྲག་རྒོལ་འདི་སི་ཊབ་རོ་པོལ་ལབ་ཡ་འདི་གི་མངའ་ཁུལ་ལ་ཡིན་ན་རེད། དེ་ནི་མཚོ་ནག་པོ་འདི་གི་ཐོག་ལ་ཡིན་ན་རེད། དེ་ནས་གཏོར་རྒོལ་དེ་ཚོ་ཧ་ལས་པ་གི་ཆེན་པོ་གཏོང་རྒྱུ། དེ་ནས་སྣུམ་གྱི་མཛོད་ཁང་དང་ད་བཟོ་གྲྭ་ཁང་དེ་ཚོ་ལ་མེ་ལྕེ་མང་པོ་མཆེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ནི་གཏོར་སྐྱོན་ཧ་ཅང་གི་ཚབས་ཆེན་གཏོང་ཡོད་ཚུལ། དེ་བཞིན་གྱི་མཚོ་ནག་པོ་གི་ཐོག་ལ་གྲུ་གཟིངས་མཚོ་ད་ཅིག་དམིགས་བསལ་གྱི་སྣུམ་ཁུར་མཁན་གྱི་གྲུ་གཟིངས་དེ་འདྲ་གསུམ། སྣུམ་འདྲེན་གྲུ་གཟིངས་གསུམ་དེ་ལ་རྒྱག་ཡོང་དུས། དེ་ཚོ་ཡིན་ན་ད་ཆི་ཟེར་གི་རེད་ཅིག་ཡུ་ཁུ་རེན་གྱི་སྔོན་མ་ནས་དམིགས་གཏད་བྱས་བསྡད་པའི་གི་གཙོ་བོ་དེ་ད་ཁོ་རང་ཚོ་གི་བཤད་བསྡད་པ་དེ་ག་རེ་རེད་ཟེར་ཙམ་པ། སྣུམ་དེ་ཚོ་གཏོར་རྒོལ་གཏོང་ནས་སྣུམ་དེ་མཚོ་ནང་ལ་འགྲོ་ནས། དེ་ནས་མཚོ་འབག་བཙོག་ཁུལ་འབག་བཙོག་བཟོ་ནས་དེ་འདྲ་གི་གནས་ཚུལ་ཡོད་རེད་པ། ད་དེ་འདྲའི་ཁོ་རང་ཚོ་གི་གང་མང་མང་ཅིག་མ་བྱེད་ཡ། གཙོ་བོ་དེ་གྲུ་གཟིངས་དེ་ཚོ་གི་དེ་ནས་ད་འགུལ་སྐྱོད་གཏོང་ཡ་གི་གཙོ་བོ་འདྲ་ད་ འཕྲུལ་ཆས་ཨ་མ་ཡོད་ས་ཡོད་རེད་བ། ད་དེ་ཚོ་ལ་གཏོར་རྒོལ་གཏོང་དེ་དེ་ཚོ་ལ་གཏོར་རྒོལ་གཏོང་དུས་གྲུ་གཟིངས་རང་བཞིན་གྱིས་འགྲོ་མི་ཐུབ་པ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་ཙམ་པ་ད་རེས་ཡིན་དེ་འདྲས་གཏོང་ནས་ད་གྲུ་གཟིངས་དེ་ཚོ་ཡིན་ན་ཨ་ནི་ཅིག་གནས་སྐབས་རིང་འགྲོ་མི་ཐུབ་ཡག་གི་དེ་འདྲའི་གི་གཏོར་སྐྱོན་གཏོང་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ལྟ་ཡུ་ཁུ་རེན་གྱི་དྲག་རྒོལ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་དེ་རིང་ཞོགས་པ་ཁོ་རང་ཚོ་ལ་དྲག་རྒོལ་བྱས་ནས་དེ་ལ་དགྲ་ལན་གྱིས་གི་ད་ཕར་ལ་ཡུ་ཁུ་རེན་གྱི་གཏོར་རྒོལ་གཏོང་བའི་གི་གནས་ཚུལ་གསར་ཤོས་འདྲ་ཅིག་རེད་ནས་དུས་དེ་ནི་གཏོར་རྒོལ་འདི་གི་འོག་ནས་ད་མི་ག་ཚད་ཙམ་ཅིག་ཤི་རྨས་བཏང་ཡོད་མེད་ཟེར་གྱི་དེ་གནས་ཚུལ་ཏག་ཏག་ཞེ་དྲག་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་དེ་ནི་དེ་ད་ལྟ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནམ་དམག་གི་དྲག་རྒོལ་བྱེད་རེས་དེ་འདྲ་ཡིན་ན་ད་རྦད་དེ་ཁོ་རང་སྔར་ལས་ཀྱང་སྡུག་ཚད་ཀྱི་ཨ་ནི་གནས་སྟངས་དེ་ཛ་དྲག་ཇེ་ཆེ་གྲང་མོ་འགྲོ་གི་ཡོད་པ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་དེར་འབྲེལ་རྒྱས་ཤོག་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།